ཚང་མ་ལོ་ང་ཚོ་ལས་ལ་དེ་སུ་དམ་ང་དེ་ཆུ་ཞིག་ད་ཁ་གོ། ད་ཞོགས་པ་ལངས་ནས་མི་འདྲ། མཆོད་རྟེན་སྒྲོལ་མ་སྐོར་ར་བྱ་མ་ལེ། ད་གྲ་སྒྲིག་བྱེད་དེ་ཡ་ཏི་ཞིག་ཞུགས་སོང་། ད་ཚུགས་དེ་ད་ཡོ། དེ་རིང་ང་ཚོ་ཐོན་འགྲོ་རེད། ད་ཐོན་རྩིས་བྱེད་དེ་ཡོད་ཁ་སང་། ག་ཡ་ལ་ད་ང་ཚོ་བདུན་ཕྲག་གཉིས་དེ་ར་དེ་ག་རང་ལ་བསྟན་པ་སྐྱིད་པོ་བྱུང་ཟེར། ད་ནི་མ་ཐོན་པ་ཞོགས་ཇ་ཟ་ཚང་མ་བྱེད་ཚེ་ཆུ་ཚོད་9་ཟིན་ལ་ད། ཨ་ནི། ཊེག་སི་ཌ་རའི་ཝར་མ་ལེ་ཚ་ཤོ། ད་ང་ཚོ་དེ་བྲོས་རེད་རུམ་ནས་ཆ་ནས་བའི་ལན་ཤོ་ལ་ཀི་གེ་སི་ཧའུ་སི་ཡོད། གལ་སྲིད་རྣམ་པ་ཚོ་ཡང་བོད་ག་ཡ་ལེ་ད་གླིང་ཡོད་ན་ནི་འདི་ར་ཡ། དུ་ཆ་ནས་ན། ཨ་ནི་ང་ཚོ་ཞིག་གེ་སི་ཧའུ་སི་ད་དེ་ནམ་བར་ཤ་ཤ་ར། ཡང་ཡང་ད་ང་ཚོ་བ་མོ་ཊ་ལ་ས། ཅ་ལག་ཡོད་མ་ཅ་ལག་ཚང་མ་མ་འོར་སེ། བས་འདི་འགྲོ་མི་འདེ། ད་འདྲ་རེད་ལེ་དེ་བེང་ལན་ཆེན་པོ་ཆེན་པོ་བཀྱག་ནས་ཨམ་འདི་འཇུག་གོ་སུ་ད་ག་ཡིན་ན། བཱ་ཧུ་བཱ་ལི། ལམ་ཁ་ད་ཡུལ་ཡག་པོ་འདུག་ད། ང་ལྡི་ལི་འགྲོ་དགོས་པ། ང་ཚོ་ལྡི་ལི་ནང་འགྲོ་ཡ་ཡ། ཨོ་ལམ་ཁ་འགྲོ་ཤི། ལམ་ཁ་ད་ཧའི་ཝེ་འདི་པ་ད་ཚང་མ་ཡག་པོ་འགྲོ་ས་ཧའི་ཝེ་རེད་ཤི། ཟམ་པ་ཤི་ས། དེ་ཆུ་བ་ཆུ་དེ་བ་འདི་རེད་ས། གངྒཱ་ཆུ་རེད་ལ་ས་བ་ན་ཟེར་ན་དེ་ཤི། སྨུག་པའི་ཁང་དེ་ཚང་མ་ཡག་པོ་མཐོང་གི་ཡོད་དོ། ལགས་སོ། འདི་ད་བོད་པ་དགོན་པ་ནང་ལོགས་ལ་བོད་ཀྱི་ནང་ལོགས་རུམ་ལ་ཡིན་པ། ཨ་ནི་ཕ་ཟུར་སྐོར་ད་ཧི་མ་ལ་ཡ་ས་ཁང་ཕ་ཁོ་རང་ལ་བོད་པ་ས་ཁང་ཞིག་འདུག་ས་ཁང་མང་པོ་ཞིག་ཁ་སང་ང་ཚོ་རོགས་པ་ལ་རུམ་ལྟ་རུ་ཞིག་ལེན་པ་ཡིན་ཅེ་རོགས་པ་རུམ་ལྟ་ཤ། འདུག་རུམ་དེ་ལ་རེད། རུམ་ཡག་པོ་དེ་ཡ། ཀྲིག་ཤི། སྒོར་མོ་ག་ཚོད་རེད་འདུག་ཉི་མ་ལ་སྒོར་མོ་600་རེད་ཤག་རུམ་ཌ་བལ་བེཌ་བྱས། ཨ་ནི་སིང་གལ་བེཌ་གཉིས་རོ་འདུག་ར། ཨ་ནི་ཁྲུས་ཁང་ཚང་མ་ཡག་པོ་འདུག་ཨ་ནི་ཅ་ལག་གང་ཚ་ཧྥུ་ལ་འགྲོ་ཤག་དེ་རེད་ཁང་པ་འགྲིག་ཤག་ང་ཚོ་ཕར་རུམ་ལེའོ་དེ་འདྲ་དེ་ལ་ཅ་ལག་གང་ཚ་ཤག་ད་འདི་བ་ཁ་ལག་ཟ་བ་འགྲོ་དེ་ཡོད། ཕྱི་རོལ་ལ་བོད་པ་རུམ་ས་བོད་པ་ཟ་ཁང་གཉིས་འགྲོ་ཤག་འདུག་ར། ཨ་ནི་ད་ཡིན་པ། མོག་མོག་ཅིག་དང་ར་མེན་ཅིག་ང་ཡིན་པ། རྒྱབ་ལ་བོད་གྱོན་ག་ཅིག་འདི་རེད་ཤག་ནང་ལོགས་ལ་རུམ་ཡག་པོ་འདུག་སྒོར་མོ་600་རེད་འདུག་ཡ། ང་ཚོ་ཁ་སང་ཉིན་ཆེ་གྲོགས་མོ་ཡིས་གླ་ཟ་ཡ་རུམ་གཞན་པ་ད་ཡ་རུམ་ར་མ་ཞིག་མི་ཨ་ནི་མང་པོ་ལས་བྱོ་མི་མི་འདུག་ཡ། ཉིན་ཆེ་ཚང་མ་རུམ་ཡོད་རུམ་ཡོད་ནས་རུམ་མི་འདུག་ཡ། དཀའ་ལས་ཁག་པོ་དཀའ་ལས་འགྲོ་ཁྲིད་རེད་ཤག་ང་ཚོ་ཁ་སང་རོགས་པ་ཡིས་ཡ་ར་ཡ་རུམ་ཡག་པོ་བྱུང་། ད་འདི་འགྲམ་ཁོ་རང་ལ་དེ་ལ་བར་ན་བོད་ཟས་ཟ་ཁང་ལ་ཞིག་འདུག་འོ་ནས་ང་ཚོ་ཁ་ལག་ཟ་ཡིན་པ། ཁ་ལག་ཡ་ཞིམ་པོ་ཞེ་པོ་བྱུང་། ད་དེ་རིང་ཉི་མ་ལོས་ལོས་བཞིན་བསྡད་འོ་བསམ་སོང་ཡ། ལོས་ལོས་བསྡད་ནི་ད་དེ་ལ་ཉི་མ་གསུམ་སོ་བསྡད་ཡིན་པ་ཡ། འོ་འདི་གི་ནི་སང་ཉིན་དེ་མང་ག་རེ་ག་རེ་བྱུང་མི་བལྟ་ཡིན་པ། ཨ་དུ། ཨ་ལས་མཆོད་རྟེན་མཆོད་རྟེན། སྐྱབས་སུ་མཆི། དེ་སི་ལ་སྐྱབས་སུ་མཆི། ཨ་ཤག་སུ་མཆི། ཨོ་ཀེ། ཨོ་ཀེ་དེ། སྐྱབས་སུ་མཆི། བརྙན་ཐུང་བསྐྱར་དུ་གཟིགས་ཡོད་མུ་མཐུད་ནས། ངས་ནི་ཡིན་ཅེས་ང་ནང་བསྡད་དེ་པ། ཨ་ནི། ཝ་ར་ཎ་སི་ལ་ང་ཚོ་རོགས་པ་ཡོད་ར། སྒྲོལ་མ་བཟང་མོ་དང་ཁོང་ཚོ་སླེབས་སོང་ཡ། ང་ཚོ་སྐད་ཆ་བཤད་འདི་ང་འོ་བསམ་བརྙན་ཐུང་ལས་བྱུང་མ་སོང་། སྒྲོལ་མ་བཟང་མོ་ལས་བརྙན་ཐུང་ལས་འོ་བསམ་སོང་ཡ། སྒྲོལ་མ་བཟང་མོ་ག་བརྙན་ཐུང་ལས་བྱུང་མ་སོང་ལས། སྒྲོལ་མ་བཟང་མོ་ད་དེ། རྗེས་ལ་ང་ཚོ་ཕར་ཐུག་ག་འགྲོ་ཡ་པ། དུས་ཚོད་ཡག་པོ་ཞིག་སྐྱེལ་དུས་བསམ་པ་ལ། ད་ཕྱི་ལོགས་ཤིག་འགྲོ་དུས་ཡོད་ཆུ་དང་འདི་ཉོ་བ་འགྲོ་གོ་བསམ་ས། དེ་དུ་མི་འགྲམ་ཁོ་རང་འདུག་དེ་ཝ་ར་ཎ་སི་ཕྱི་ལོགས་འགྲོ་ཞིག་འདུག་རུམ་ལ་འདོད་དེ་ར་གྲང་མོ་ར་ཞིག་འདུག་ད། ཨ་ནི་ཝ་ར་ཎ་སི་ནི་གྲང་མོ་ར་ཡོད་མ་རེད་བསམ་ས། གྲང་མོ་འདུག་ཆེ། ཡ་ཞུ་ག་ཡ་དེ་མ་ད་ག་ར་དེ་ཞིག་འགྲོ་དེ་མ་དེར་ཅིག་མཐོང་སྟེ་མཆོད་རྟེན་འདི་ཅིག་འདུག་ར། དེ་དཔལ་ལྡན་རིན་པོ་ཆེ་བ་ཅིག་རེད་ས། ཕ་ཉིན་ཕྱི་ལོགས་འོག་འགྲོ་དེ་མ་དེ་མ་གོམ་པ་གིན་ག་ལེ་ལྟ་ག་འགྲོ་བསམ་ས། ད་ལྟ་བ་དེ་མཆོད་རྟེན་ཅིག་མཐོང་ཤག་མཆོད་རྟེན་དེ། དེ་ནག་ཁུང་ལ་ད་ཡག་པོ་ཅིག་མེད་འགྲོ་མཆོད་རྟེན། རྣམ་རིག་གླིང་ག་ཅིག་རེད། ཨ་ལས། ཨ་ནི་འདི་མཆོད་རྟེན་འདི་དཔལ་ལྡན་རིན་པོ་ཆེ་གི་མཆོད་རྟེན་འདི་ལ་ཟེར་ཡ། དེ་ད་དེ་ལ་པད་མ་ནོར་བུ་མཁྱེན་ནོ་ལ་བྲིས། པད་མ་ནོར་བུ་མཁྱེན་ནོ་ལ་མཆོད་རྟེན་ཨ་འདི་ཅིག་མཆོད་རྟེན་ཡ། དེ་ཨ་འདི་ཞིག་འདུག་ནང་ཁུང་ན་ཡག་པོ་མཐོང་གི་མ་ཧམ་སི་དེ་འདྲ་ཞིག་འདུག་ར། འདི་ལ་སྐོར་ར་གསུམ་ཞིག་རྒྱག་གོ་བསམ་སི་དེ་འདྲ་ལོས་ལོས་ཞིག་འདུག་ར། འདི་ལ་སྟོན་པའི་སྐུ་ཞིག་འདུག་ནག་ཁུང་གི་རེ་ཡག་པོ་བྱེད་ཀྱི་ཡོད་མེད་དེ་འདྲ་ཧམ་སི་དེ། དེ་ད་སྟོན་པའི་སྐུ། ཨ་ནི་རེ་བཞིན་སྐོར་ར་གསུམ་ཞིག་རྒྱག་ཡིན་པ་ཅང་རེད། ད་དེ་ནང་ལོགས་ལ་ནི་པད་ནོར་རིན་པོ་ཆེའི་མཆོད་རྟེན་འདི་དང་དེ་ཚོ། ད་དེར་སྙིང་རྗེ་ཆེ་འདུག་ད། ཨ་འདྲས་ཕྱིན་ནས་ཡ་ལན་ཚང་མ་ལ་ཨ་འདྲས་རེ་རེ་བཞག་སྙིང་རྗེ། ཁ་ང་ཤི། ད་ལྟ་རང་དེ་ལ་ཛོ་མེ་ཊོ་འདུག་ཡ། ང་ལ་མགྱོགས་མགྱོགས་ཀེབ་སི་ཟ་གི་འགྲོ་སྟེ་ཀེབ་སི་ནས་འབྲས་དང་ཛོ་ང་ཡིན་པ་ཡ། ཨ་ནི། ད་ཟ་ཡིན། གོ་ད་ཁ་ལག་ཕྱི་ལོགས་ང་ཉོབ་ཟེར་ར། ཕྱི་ལོགས་བོད་པ་སང་ཟ་ཉོབ་ཟེར། འདི་ཤི་ང་ཡིན་པ། The next morning. དེ་ཝ་ར་ཎ་སི་དང་པོ་ཆེ་ཞོགས་པ་དང་སྨུག་པ་ཞུ་དུ་ད། ད་སྨུག་པ་འདི་ཤམ་ཤ་ཡ། ད་ཆུ་ཚོད་9་པ་ཟིན་ང་ཚོ་ཝ་ར་ཎ་སི་ཁ་ལག་ཟ་དྲན་པ་ཞོགས་ཇ་ཅིག་ཟ། དེ་རིང་ང་ཚོ་གི་འཆར་གཞི་འགྲོ་ལ་ན་ད་ཧ་ལ། ཆོས་སྐོར་ཆོས་ཀྱི་ཉོ་ར་སར་ནཱཐ་ལ་འོ་འདི་བྱེད་ག་འགྲོ་འོ་སིམ་ས། ནི་དེ་རིང་ག་རེ་ག་རེ་བྱེད་མི་བྱེད་ངའི་གདོང་ལེན་བསྟན་གོ། དེ། པ་ལ་མ་བ་སྐོར་ར་རྒྱག་དེ་ཤི། ཞོགས་པ་སྔ་པོ་དྲན་པ་ལ་བར་སྐོར་ར་རྒྱག་འགྲོ་ས། དེ་དགོན་པ། ཡག་པོ་དེ་མགྲོན་ཁང་གི་ཕྱི་ལོགས་ཁོ་ར་དགོན་པ་དོ་ཡན་སོ་སོ། ནང་ལ་དེ་ཉོབ་འགྲོ་ཕྱིན་ན་ཕྱི་ལོགས་སྐོར་ར་རྒྱག་ད་དེ་འདྲ་མི་འདོད། དེ་དེ་རིང་གི་ཞོགས་ཇ་དེ་པུ་རི་ཨ་ལུ་སྒོར་མོ་བུ་ཅི་ཡ། ད་ནི་བག་ལེབ་ཞིག་ང་ཡིན་པ། ཨ་ལུ་ཞིམ་ཉའོ་འདུག་ད། ང་ཚོ་ཁ་ལག་ཟ། ཨ་འདི་མ་གོམ་པ་གན་ནི་བྲོས་ལ་ཟོས། ང་ཚོ་ཝ་ར་ཎ་སི་ལ་ཚོ་དང་པོ་ར་ཡ། ནི་ས་ཧག་མེད་ར། ཨ་ནི་ད་གོམ་པ་གན་ནི་ནང་ཟེ་ལ་འགྲོ་དེ་ཡོད། སར་ནཱཐ་རེད་ར། ཆོས་སྐོར་བྱེད་དེ། ཆོས་སྐོར་ད་སོས་སར་ནཱཐ་ལོ་དང་པོ་མཆོད་རྟེན་ལི། མཆོད་རྟེན། འཁོར་ལྔ་སྡེ་བཟང་པོ་གཉིས་ལི་རེད་ལེ། འོ་འདི་བྱེད་ཀ་བྱོན་པ་ང་ད། ཉིན་ཉིན་ལ་ས་ད་ཝ་ར་ཎ་སི་སྐོར་ལ་ང་དམིགས་བསལ་འདི་ཧ་གོ་མེད་ཡོད་ཚ་དང་པོ་ར་ཡ། འདི་གི། ཨ་ནི་ག་བ་འགྲོ་འདུག་ངས་རྣམ་པ་ཚོར་སྟོན་གོ། ད་དེ་ནི་མ་གོམ་པ་གན་འདི་འགྲོ་ན་ལི་རེད་ལ་ཟེར་བ་ཅེ་ནི་མང་ཆེ་ས་ཆ་ཡོད་ར། འོ་འདི་འགྲོ་དེ་ཡོད། ཇ་འདི་ཟེར། ཝ་ར་ཎ་སི་ལ་ཇ་སྐད་གྲགས་ཡོད་ལེ་ད་བ། ཨ་ནི་ཇ་མ་ཞིག་མོག་རུ་ས། ཉི་མ་ཅིག་ཏན་ད་ག་དུས་དེ། ཡ་བ་ཆུ། བ་ཆུ་དེ་ཡ་ཚོང་བ་ཞིག་གི་ཚེ་འདི་འཛི་ས་དེ་ཤི་ཤོག་ལས་ང་ཚོ་ཨ་འདྲའི་ཕྱིན་ཡ་ཁ་དུ་ལེན་པ་འདི་ནི་མ་ཚུ་ལེར་ཤོག་ངོ་མ་དེ། ཀ་བ་ཤི་ལང་དོ། དེ་ནི་ཡ་འདྲེ་ཤི། སྐོར་ར་གསུམ་ཅིག་རྒྱག་ནང་ལོགས་སྟོན་པའི་སྐུ་མཇལ་ཁ་སྤྲོད་པ། ཨ་ནི། སྟོན་པའི་སྐུ་དེ་གི་ཟླ་བ་ཞིག་དང་བཞུགས་ཁྲི་བ་དེ་ལ་ཡ་འདི་ཡོད་ལ་ས་ར། སྟོན་པ་ག་ཅི་རིང་བསྲེལ་ཡོད་ལ་ས། དེ་དེ་ལ་དུས། སྟོན་པའི་གི་ཡ་འཁོར་ལྔ་སྡེ་བཟང་པོ་ལ་ཆོས་འཁོར་དང་པོ་བདེན་པ་བཞིའི་སྐོར་གསུངས་པའི་དེ་སྐུ་འགྲོ་གསོལ་ཞིག་དེ་ལ་ད། ལས་ཞིག་ཏུ། དང་པོ་དེ་ལ་སྐོར་ར་གསུམ་གྱི་རྒྱན་པ། ཕར་ལ་འགྲོ་བོད་ནང་ལ་དགོན་པ་ཆེ། ཨ་ནི་འདི་གང་ཟེར་བྱས་མང་པོ་འདུག་ར། ངས་བརྙན་ཐུང་འདི་སིས་ལིང་ལིང་བྱས་ཡིན། ཡང་སོང་ད་རང་ཕར་ལ་བྱས་འབའ་སྐོར་ར་བྱ་ཞིང་ད་འདི་ནང་ལོགས་བྱ་ག་དྲན་ཡིན་དེ། ནང་ལོགས་ར་ཞིག་དེ། དེ་ནང་ལོགས་བྱ་ག་དེབ་དང་ཕྲེང་བ་ཚོང་ཡོད་འགྲོ་དང་ཤོས་ནང་ཚུད། ཨ་ལས་ད་སྟོན་པའི་བཞུགས་ཁྲི་འོག་ལ་རིང་བསྲེལ་ཡོད་ལ་ཕེབས་ཏེ་ཟེར་ཏེ། དེ་དང་། སྐྱབས་སུ་མཆི། སྟོན་པ་སྒོམ་རྒྱག་པའི་སྐབས་ལ། བདུད་འདུལ་བའི་དང་ཚང་མ་དེ་རིང་མོ་འདོར་བྱེད་ཤིག་རི་མོ་ཡག་པོ་བྲིས་ད། ཨོ། ད་ད་ད་སྟོན་པ་གཞུང་ནས་མ་ཚང་མ་བྲིས་ཏེ། ཡུམ་ལ་འདི་ལ་མ་ཟད། གླང་ཆེན་དཀར་པོ་གི་གཉིད་ལམ་འཁོར་གི་ལ་ས་ཧོན་ཏེ་ཕ་ད། འདི་ཟེར་ཏེ། གོམ། འཁྲུངས་པ་དང་གོམ་པ་བདུན་སྤོས་མེ་ཏོག་བར་ཤར་ད། ཆ་ཚང་ཞིག་སྟོན་པའི་གི་མཛད་རྣམ་ཆ་ཚང་ཞིག་འདི་ཟུར་ལ་བྲིས་ཤིག་ཏེ། རྩིག་པ་ཟུར་ལ་བྲིས་ཤིག་རི་མོ་སྙིང་རྗེ་རེ་བྲིས་ཤིག་ད་ཁོ་གིས་ནང་ལོགས་མཇལ་ཁ་བཏང་ལ་ཟེར་ནང་ལོགས་མཇལ་ཁ་འགྲོ་ཡ་པ། མོ་བཱའིལ་བན་གི་ལེ། ད་དེ་ནང་ལོགས་མཇལ་ཁ་བཏང་ས་ཡག་པོ་བྱུང་ཤག་ནང་ལོགས་ཀྱི་སྐོར་ར་རྒྱག་ཚང་མ་ཕྱིན་པ། སྟོན་པའི་གི་སྐུ་རྒྱབ་ལ་ཡ་འདི་ཞིག་འདུག་མཆོད་རྟེན་ཆུང་ཆུང་ཞིག་འདུག་ར། འོ་འདི་ག་རེ། དྷརྨ་པཱ་ལ་རེད་མིང་ད་ཡག་པོ་ཁྱེར་བ་ངས་འདི་བཞག་འོ་ར། ཨ་ནི་ཁོང་ང་ཆ་ང་ཚོ་འདི་རེད་ར། ཨེ་ཤིས་ཡོད་མ་རེད། འོ་འདི་ནང་ལ་ཨ་ནི་འདི་ལ་གཅིག་འདུག་ཨ་ནི་གཅིག་པ་གཅིག་རྐྱང་བྱས་ཨ་ནི་ཕ་ཤི་ལ་ང་ལ་ཡོད་རེད་ཟེར། ད་དེ་རྗེས་ཚ་ཡིན་དེ་འདུག་དེ་ན་འདི་དགོན་པ་ཞིག་མི་འདུག་དེ་ན་ཕ་ལ་ན་ཆོས་སྒོ་ཞིག་འདུག་ཉ་འོ་འདི་ཕྱོགས་ལ་ཁོང་ཚོ་སྔོན་མ་གཙུག་ལག་ཁང་ཞིག་འདུག་དྲི་ཟ་ཁང་། འོ་འདི་ག་ཅི་ད་འོ་འདི་སྔོན་མ་ཁོང་ཚོས་གཏོར་བཤིག་བཏང་ཕྱིན་མི་འདུག་འོ་འདི་གི་ད་བཟོ་ལྟ་ཡང་སྔོན་མ་འདི་འདྲའི་རོ་ཞིག་ཡོད་རེད་འགྲོ་ལེ་རེད་ཡ། ང་འདི་རོ་ཞིག་གོ་ས། དེ་འདྲ་ཞིག་འདུག་ད་ས་ད་ང་ཚོ་ཕར་མཆོད་རྟེན་མཇལ་ག་འགྲོ་ཡ་ཡིན། ད་དེ་བདེ་ཆེན་དང་ང་རང་གཉིས་ཀ་ས་དང་པོ་བྱེད་ད། བདེ་ཆེན་ར། ང་ཡི་ཝར་ན་སི་ས་དང་པོ་བྱེད་ག་ལི་རེད། བདེ་ཆེན་པའི་ས་དང་པོ་རེད། དེ་ཡག་པོ་བྱེད་ག་ལ་ཤ། ནང་ལོགས་བཏང་ས་ང་ནང་ལོགས་བཏང་གོ་མ་རེད་སེམས་ས་ཡ། ཨ་ནི་ཁོ་ཚོས་ནང་ལོགས་མཇལ་པ་རེད་ང་ཚོས་ཧོང་ལེན་པ་ནི་བླ་མ་སྐད་བཏང་ལ་ས་བླ་མ་སྐད་བཏང་ཞུ་ནང་ལོགས་བཏང་ས་ཡ། ལམ་ཁ་ཟུར་གང་ཟག་ད་ཁོ་རང་ཚོ་ཁྲོམ་ཨ་འདྲས་ཟིན་སོ་སྙིང་རྗེ་མོ་ཞིག་ད་མིང་བྲིས་ར། Handicraft card ལ་བྲིས་ད་ཁོ་རང་ཚོ་བ་ལ་མིང་བྲིས་ས་ད། དེ་ཆ་ཚང་ཞིག་དེ་འདྲའི་རོ་རེད་ཤག་ཚོང་ཁང་ཚང་མ་བཟོ་ལྟ་ད་ཚང་མ་གཅིག་པ་རེད་ཤག་དེ་རེད་ཤག་འདི་ཟུར་ལ་མཆོད་རྟེན་ཞིག་ཡོད་ར། འདི་ཟུར་ལ་ཚོང་ཁང་རེད་ཤག་འདི་ལ་མིའུ་ཛེམ་ད་ཞིག་འདུག་ར། མིའུ་ཛེམ་ད་ཡིན་ན་སྒོར་མོ་5་ཐེ་བ་སྤྲོད། ནང་ལོགས་བྱས་ད་25་ར། ཁྱོན་བསྡོམས་30་རོ་རེད་ཤག་ཕར་ད་ཊི་ཀེ་ཊི་ཨིན་ཌི་ཡན་འགྲོ་ཡིན་ན་སྒོར་མོ་25་རེད་ད། ཨ་ནི་གལ་སྲིད་ཕྱི་རྒྱལ་སླེབས་ཡོད་ན་སྒོར་མོ་30་རེད་ཤག་གོང་ཆེ་ལ། གཟའ་པ་སངས་ལ་ཡང་སྒོ་རྒྱག་ཡོད་ད་མིའུ་ཛེམ། ད་ང་ཚོ་འདི་ལས་སོ་ཨ་ཤོ་ཀ་གི་པི་ལར་རེད། རྒྱལ་པོ་མྱ་ངན་མེད་ཀྱི་ཡ་ཀ་བ་འདི་བཞེངས་ཤིག་བསྡད་འདུག་ཡག་པོ་བྱེད་བྱ་ག་འགྲོ། དེ་འདྲ་ཞིག་དེ་ནི་མ་རེད་ད་ཆུ་རེ་མེ་རི་མཐོང་འདུག་ཨང་ཆེ་ཀིམ་ཡ་ཁའོ་རེད་ད། ཡང་གནམ་གཤིས་ངེས་པར་ཤིང་པོ་མགོ་འགྲོ་འགྲོ་ཤག་ད་དེ་རྒྱལ་པོ་མྱ་ངན་མེད་ཀྱི་ཀ་བ་གསུམ་ནང་ཞིག་དེ། དེ་ལ་ཡི་གེ་བྲིས་དང་མཐོང་གི་དེ། སྔོན་མ་དུས་རབས་3་པའི་སྐབས་ལ་ཡ་ཚངས་པའི་ཡི་གེ་ང་ཚོ་བྲ་མན་གྱི་ཡིག་གཟུགས་རེད་ར། དེའི་ཡིག་གཟུགས་དེ་རེད་ལ་དེ་ར། ཨ་ནི་ཁ་ལས་རེད། སྐད་དེ་ད་ལེགས་ཆ་རང་གི་ཆེ། གཏོར་བཤིག་བཏང་ཡིན་དེ་ང་ཚོ་སྔོན་མ་ཁ་ཆེ་མི་དེ་ཚོ་ཡིན་ཟེར་ར། དེ་འདྲའི་གི་ཀ་བ་གཅིག་པ་གཅིག་རྐྱང་བྱེད་ཡ་གཅིག་ས་ཆ་དེ་ལ་ཡོད་ལ་ས་ལུམ་བི་ནི་ལ། ད་དེ་དེ་འདྲ་ཞིག་འདུག་ཨ་ཤོ་ཀ་གི་པི་ལར་ལས་ར། གནས་སྐོར་ར་ཞིག་ཡིན་འདྲ། དེ་མཆོད་རྟེན་འགྲམ་ནས་མཇལ་བྱུང་སྟེ། མཆོད་རྟེན་འདི་འདྲ་ཞིག་འདུག་ད་དེ་ན་སྤང་ལ་འདི་ནས་ང་ཚོ་ཁ་འདོན་ཞིག་སྐྱོར་དགོས་བསམ་ས་ཞལ་འདོན་ཞིག་སྐྱོར། ཨ་ནི་སྐོར་ར་རྒྱག་ཡིན་པ། དེ་ང་ཚོ་ནང་མི་དེ་དེ་ཡོད་སྤང་ལ། དེ་ནས་ཨ་འདྲས་ཕྱིན་སྐོར་ར་རྒྱག་ཚུར་ལེན་པ། དེ་ལ་དང་པོ་ཉིད་ལ་ཞལ་འདོན་སྐྱོར་ར་ནི་མཆོད་རྟེན་སྐོར་ར་བྱ་ནི་ཚུར་ལ་གི་མར་མེ་ཕུལ་དེ་འདྲ་ཏོ། མཆོད་མེ་ཕུལ་རེ་ཡིན། མཆོད་མེ་ལ་ནི་ད་ཡང་ལ་ཕུལ་རོ་རོ་ཞིག་མང་ཆེ་བ་ཞིག་ཡ་ཕ་ནི་ཉོས་ཐུབ། དེ་མཆོད་རྟེན་གྱི་འགྲམ་ལ་དེ་དེ་ཡོད་ང་ཚོ། མཆོད་རྟེན་དེ་ཡིན་པ་ཡིན་ན། ད་རྒྱལ་པོ་ཨ་ཤོ་ཀ་གི་བཞེངས་རྒྱུ་ཅིག་རོ། སྔོན་མ་དེ་ལ་ཡང་སྟོན་པའི་གི་ཆོས་འཁོར་དང་པོ་གསུངས་རོ། སྟོན་པའི་སྐུ་མྱ་ངན་ལས་འདས་རྗེས་ལོ་250་གི་རྗེས་ལ་ནི་རྒྱལ་པོ་ཨ་ཤོ་ཀ་གི་བཞེངས་རྒྱུ་ཅིག་རེད། འདི་ཆེན་པོ་འདི་རྒྱ་ཆེན་པོ་ད་ཡ། འདི་ཨ་ཤོ་ཀ་གི་བཞེངས་ཚར་བའི་རྗེས་ལ་འདི་ཡ་ད་ཕྱིའི་རྒྱལ་པོ་སླེབས་རོ། འདི་ཚོ་གི་ཡ་ག་ལེ་ག་ལེ་འདི་སི་རྒྱ་ཆེན་འདི་རྒྱ་དཔེ་རྒྱ་ཆེན་པོ་ཆགས་ར། འདི་ནང་ལོགས་ལ་ཡིན་པ་ན་སྔོན་མ། ཁོ་ཚོའི་སྟོན་པའི་གི་རིང་བསྲེལ་ཡོད་རེད་བསམ་ནས་བསྔོགས་ལེ་ད་ནང་ལོགས། སྒང་ནས་གཅིག་བསྔོག་ཡ་བྱས་ཟུར་ནས་གཅིག་བསྔོགས་རེད་ལ་ཟེར་བ། ཡིན་ནའི་འདི་ནང་ལ་སྟོན་པའི་རིང་བསྲེལ་འགྲོ་ཁག་པོ་བྱུང་མ་རེད་ལ་ཟེར། ཨ་ནི་ག་ཐོན་ལ་ནང་ལོགས་ལ། འདི་ཡོད་ལ་ཟེར་ག་རེ། ད་ས་ཕག་གིས་བཟོས་པའི་མཆོད་རྟེན་བྱས། ཨ་ནི་འདི་མཉམ་དུ་ལ་རྡོ་ལེབ་རྙིང་པ་ཞིག་འདུག་ཨ་ནི་རྡོ་ལེབ་འདི་སྒང་ལ་ག་རེ་བྲིས་ཡོད་ལབ་ན་ནི། ད་ང་ཚོ་རྟེན་འབྲེལ་རྙིང་པའི་གི་གསུང་ཡོད་ལ་དེ་འདྲས་བྲིས་ཡོད་ལ་ཟེར། ད་དེ་དེ་ཆེ་མོ་ར་ག་ད་ཆུ་ཞིག་ད། ད་སེ། ད་ཤོ་པ་ལ་ལོ་ལོ། ཇོ་མ་སྐྱོ། ད་ང་ཚོ་ཁ་འདོན་སྐྱོན་ཡིན་ཡ་ཡ། ད་ལྟ་བླ་མའི་སྤྱོད་པའི་གི་ཞབས་གཉིས་པད་མོ་ལ་བཏུད་ནས་ཕོངས་པ་ཀུན་ལས་སྒྲོལ་མཛད་མ་སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྒྲོལ་མ་ཉི་མ་དཔའ་མོ་འཆི་མེད་དགེ་བྱེད་ལ་བདག་སྐྲག་མ། ཁ་ཤས་དཔེ་ཆ་ཁྱེར་ནི། ཁ་ཤས། དཔེ་ཆ་གོང་བཞག་ལ་ཟེར། ད་དེ་ང་ཚོ་ཁ་འདོན་ཚར་སོང་། ཨ་ནི་ཡང་ལ་དང་སྤོས་ཉོས་ན་འདི་ནི་མ་ཉོས་རེད། སྤོས་ཤིག་ཉོ། མ་རེད་དེ་འཇམ་ལ་ལ་པར་ཁ་ལ་ད། ཁྱི་མ་ལ་པར་ན་རླུང་པོ་གི་མེ་བ་སུས་འདུག་མེ། འོ་འདི་སུ་ལ་པར་ན་ཞིག་ད་མ་ཡིན་ཕ་ལ་ཡང་ལ་ད་དེ་དཔེ་ཕུན་པ་དཔེ་ཞིག་དེ་ཁོ་ཡ་རྒྱ་ཡི་མཉམ་ཕུན་དུ། མ་ཁ་ར་ལ་གློག་བརྙན་ཟེར་ར་མ། གློག་བརྙན་ཟེར་འདི་ཞིག་ལག་པ་རྐྱང་འདི་ཞིག་ཡིན་མ། ས་བ་རེ་ཞིག་ཨ་དེ་ཕྱི་རིང་སྐོར་ར་རྒྱག་འགྲོ་དེ་ཡིན་རེད། ཤོག་ཁ་འདོན་དང་ཚང་མ་ཡག་པོ་བྱུང་སོང་ཡ། དེ་ད་སྐོར་ར་ཞིག་རྒྱག་ཡིན། ཡ། ད་གང་གི་འུ་ནི་ལ་སི་མ་དེ་ན་པེར་ད། ཡག་པོ་ཤེས་ཡོད། དེ་མ། ང་དེ་ཐུག་ཡིན་ན་སི་མ་ཡོད་ད་དེ། སི་མ་ཡོད་ཨ། ཁྱེད་ཅིག་ཡོད་པ་ཡ། ཅི་བ་ཡིན་ལ་སྟ་ད། Very good. Wow. ཡག་པོ་འདི་དང་པོ་རེད་འདི། ཝ། པར་ལུ་ཡན་པ་ཡ། ང་དང་ཤོས་རེད་འདི། ཨོ་དེས་ཨོ་དེས་ཨ། ཁོ་ཚོ་གཡུག་དེ་ཤ་ང་ཚོ་ད་ག་སྒང་ལ་གི་འོང་ཤ་ད་སྒང་ཨེ་འགྲོ་ཤ་ད་ཨོ་འདི་ག་ན་དེ་ཤ་གཡུག་པ་ད་བ་དེས་ཨོ། མཆོད་རྟེན་སྐོར་ར་བདུན་བརྒྱ་ཚང་མ་ཚར་སོང་། ང་ཚོ་ག་རེ་མིའུ་ཛེམ་ད་ག་འགྲོ་ར། ང་ཚོ་མིའུ་ཛེམ་ད་ག་འགྲོ་ཡིན། དེ་མ་ཐོན་ད་དེ་ཚང་རོ་ཤ་ད་དེ་མི་ཨང་པོ་རོ་ཤ་དེ་རིང་ཡིན་གཟའ་སྤེན་པ་ཉི་མ་གོང་ས་ཁྱག་འོ་ར། གཟའ་སྤེན་པ་གོང་ས་ཁྱག་འོ་ར་དེ་ཡིན་ཟེར། ད་དེ་མ་ཤ་ག་འགྲོ་ར་ཤ་མིའུ་ཛེམ་ད་ག་འདི་མ་རེད་ཤ། ད་དེ་ཡེ། ང་རང་ཡི་བསམ་གྱི་མེད་པ། ཁྱེད་རང་ཡོད་བསམ་ནས་སྐྱིད་པ། མི་ཚེ་འདི་མཉམ་དུ་